བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, བླ་མ་བསྟན་བཟང་Vlog. ག་ལེ་ཁ་ཐོག་འགྲོ་ཅི་ཤག་ཡ་ད་ངེད་ཀྱི་ར་དེ་རིང་གི་བརྙན་ཐུང་འདི་ངས་ག་རེ་ག་ལ་བཟོས་པ་བསམ་སོང་ན། མི་ཁ་ཤས་ཅིག་ག་དྲི་བ་མང་པོ་ཞིག་བསྐུར་ཤག་ད་དྲི་བ་དེ་མང་ཆེ་ངས་འདུག་ད་ང་ལ་ར་YouTube་ངས་བཟོས་གོ་ར་ཀ་མེན་དེ་འདྲ་སླེབས་འདུག་ཡ། ང་མཚམས་མཚམས་ལྟ་ཡ་ག་ལོར་ད། ད་དྲན་པ་བརྗེད་འགྲོ་འདུག་ར་ང་། ད་དེ་རིང་འདི་ལྟ་ཡིན་པ་ཡ། དྲི་བ་མང་པོ་ཅིག་བསྐུར་ཤག་མི་མང་པོ་ཅིག་གིས་ར། ངེད་ཀྱིས་ད་ལན་རྒྱག་དགོས་བསམ་སོང་། आज वो घड़ी आ गया कि अम्मा तेंसा आप लोग का क्वेश्चन का आंसर देने का। आज तो देना ही पड़ेगा ना। आप लोग का कान तरस रहा होगा मेरा कमेंट लोग सुनने के लिए ना। चलो हम शुरू करते हैं। First of all, एक क्वेश्चन आया है, which phone is using for vlog? मेरे को पूछ रहा है कि आप फोन कौन सा यूज कर रहे हैं। ང་ལ་གཅིག་གིས་སྐད་ཆ་དྲིས་འདུག་ར། ཁྱེད་རང་ཕོན་ག་གེ་དེ་ཡི་བི་ལོག་གིང་ལ་ནི་བེད་སྤྱོད་བཏང་གི་ཡོད་ལབ་ཟེར། ཨ་མ་བསྟན་བཟང་ལ་iPhone15 Pro Max མེད་ལབ་ཡིན་ར། ཨ་མ་བསྟན་བཟང་ལ་OnePlus 6T་ལབ་ཇོ། འོ་དེ་ཡིན། ཨ་མ་ལགས་ཀྱི་ཕོན་འདི་ལོ། ད་རྙིང་པ་ལོ་མང་པོ་རྙིང་པ་རེད་ཡ། ད་15 Pro Max་ཅིག་ཉོ་དགོས་བསམ་བསྡད་ཡོད་ཨ། ཨ་ལས་དེ་བ་སེམས་ཚེ་ཡིན་ར། ཉག་རྗེས་ཨ་ནི་ཕོན་དེ་བི་ལོག་གིང་བྱས་དེ་ག་རེ་ལབ་ན་OnePlus 6T་ལབ་ཤག་ད་རྙིང་པ་དེ་རེད་ལབ་ཡིན་ར། ཨ་ནི་ཨེ་ལ་སི་ར། ད་གཅིག་གིས་ལབ་འདུག་ར་ཡ། ང་སློབ་གྲྭ་དུས་ཚོད་ལ་སྣང་བ་མ་འགྲོ་མཁན་ཅིག་རེད་ཤག་ད་ངས་འདུག་ཀ་མེན་བྲིས་སྟངས་ལྟ་ན། མིང་ནི་ར་ཡ་fake account་རེད་ཤག་ར། མིང་བྲིས་ཀྱི་འདི་མི་འདུག་ཨ། ག་ལབ་རེད། མིང་བྲིས་ཀྱི་ཧིམ་མད། མིང་བྲིས་ཀྱི་ཧིམ་མད་མི་འདུག་ཨ། Fake account་ཅིག་ནས་འདུག་བྲིས་ཤག་ར། Over acting की दुकान ལབ། Over acting की दुकान ལབ། Over acting की दुकान ལབ་ན་མ་ལབ་ན་6K 7K་སླེབས་འདུག་ཡ། འོ་དེ་over acting གི་བི་ལོག་ཅིག་བཟོས་སོང་ངེད་ཀྱིས། དེ་ད་over acting རྐང་བཙུགས་ནས་འཁྲབ་མེད་པ་ངས་རྐང་བཙུགས་ནས། ཕ་ནས་subscriber་གི་གིཕ་ཊི་མང་པོ་ཅིག་བསྐུར་སོང་དེ་དུས། ཕོམ་གི་བྷ་ར། ཨ་ནི་ཅ་ཏི་ཡོད་ཆིམ་ཆིམ་གསར་པ་སྙིང་རྗེ་མོ་དེ་འདྲ་བསྐུར་འདུག་ཨ། དེའི་བྱས། ཅ་ལག་ཨ་ནི་པར་སི། ཨེ་ཌི་ཌཱས་ཀྱི་པར་སི། ཐར་མོས། ཅ་ལག་ཁྲག་ཁྲག་དེ་དུས་བསྐུར་འདུག་ཨ། དེ་དུས་ད་over acting འཁྲབ་ད་འཁྲབ་ད་དེ་དུས་མ་འཁྲབ་ན་ག་དུས་འཁྲབ་དགོས་རེད་ད་མ་རེད། མི་གཅིག་གིས་ངེད་ཀྱི་བི་ཌི་ཡོ་བཟོས་ནས་དགའ་ནས་ད་དེ་འདྲའི་ཅ་ལག་མང་པོ་ཞིག་བསྐུར་ཡོང་གི་ཡོད་རེད། Over acting नहीं करेगा तो फिर कब करेगा ལབ་ཡ་ཅིག་ཨ། Over acting འཁྲབ་ན་རེད། ངུ་ནས་བཤད་ཀྱི་ཡོད་ན་རེད། གད་མོ་ཤོར་གི་ཤོར་གི་བཤད་ཀྱི་ཡོད་ན་རེད། ཡུ་ཊུབ་པར་འདི་ཚོ། ཁྱེད་རང་ཚོ་གི་བརྙན་ཐུང་ལྟ་གི་ཡོད་རེད། ཁོ་རང་ཨི་མོ་ཤི་ནལ་ངུ་ནས་ཁ་ཤས་ཀྱིས་ངུ་ནས་བཤད་ཀྱི་རེད། བི་ཌི་ཡོ་བཟོས་རེད། དུས་ཁོ་རང་དེ་དུས་དངོས་གནས་སེམས་པ་སྐྱོ་བྱས་ནས་བཤད་ཀྱི་ཡོད་རེད། དེ་དུས་ཁོ་རང་སྙིང་རྗེ་ཕ་གི་དེ་ཡུ་ཊུབ་པར་དེ་མི་རེད་བ། དགའ་ན་དགའ་ནས་དགའ་བའི་རྣམ་འགྱུར་དེ་སྟོན་གྱི་རེད་བ། སྡུག་ན་སྡུག་པའི་རྣམ་འགྱུར་དེ་སྟོན་གྱི་རེད་བ། མ་རེད། ར་ཡ་ང་ཚོ་པིག་ཅར་དེ་འདྲའི་ལྟ་དུས་ལ་སེམས་པ་སྐྱོ་བོ་སྟོན་ན་ང་ཚོ་ངུ་ཤོར་འགྲོ་གི་ད། ཕ་གི་གད་མོ་ཤོར་གི་ན་ང་ཚོ་གད་མོ་ཤོར་ཤོར་ད། ཕ་གི་over acting བྱེད་ད་ང་ཚོ་ཁྱི་དེ་མི་སྐྲག་ག་ཞིག་འདུག་སྐྲག་ག་ཞིག་འདུག་ཁོ་རང་དེ་རེད་བ་ཡ། ཁོ་རང་ཚོ་སེ་ལེ་བི་རི་ཊི་རེད་ཡ། ཁོ་ཚོ་ཁོ་རང་ཚོ་ཆགས་པ་རེད་ད། ང་ཚོ་ག་ལབ་རེད་ད། ཆོ་ཊ་མོ་ཊ་ཡུ་ཊུབ་པར་རེད་བ་ད། ཨེགས་པི་རེ་ཤན་དུ་ཡོད་པ་རེད་བ་ནི། གད་མོ་ཤོར་གི་འདུག་བས། ངུ་གི་འདུག་བས། ཁ་ཤས་ངུ་ཤོར་གི་རེད། ཨི་མོ་ཤི་ནལ་ཁོ་རང་ཆགས་ཀྱི་རེད། འདི་ལ་over acting གི་འདུག་ཨ། ཐུགས་རྗེ་གནང་ཡིན་ནི་ར། Bad comment, bad comment ལབ་ར་ད་ག་ལབ་ར། ཀ་མེན་སྤྲད་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་། ཁྱེད་རང་ཚོ་དུས་ཚོད་ཤུགས་བཏོན་ཀ་མེན་ཅིག་བྲིས་དགོས་ར། Thank you so much ལབ་ཡ་ར། ད་ཡིན་ནའི་ཨ་ནི་ཅིག་ག་རེ་ཞིག་ལབ་ན་སློབ་གྲྭ་དུས་ཚོད་དུ་བོ་སི་ཞུ་ཡོད་རེད་ཟེར་ར། ང་བོ་སི་ཚ་བོ་ཤོར་ཟེར། ང་བོ་སི་ཡོད་ད་ང་ཅི་དྲན་གྱི་མི་འདུག་ར། ང་སི་ཊིག་ཚ་བོ་ཡོད་རེད་ར། དེ་དུས་སློབ་གྲྭ་ཁོ་ར་ཊོ་ཊལ་ཁོ་ར་སྔོན་མ་སྔོན་མ་ང་ཚོའི་དུས་ཚོད་ལ་ད་ཚང་མ་དཔེ་འདི་ཡོད་བ། སྒྲིག་འཛུགས་དམ་པོ་ཡོད་བ། དགེ་རྒན་དེ་ཚོ་ར་ང་ཚོ་སོ་སོའི་སློབ་ཕྲུག་ཅིག་ལེན་པ་ཕ་གི་ལ་ག་འདྲས་ཡོད་ང་ཚོ་ག་འདུག་ཨ་ནི་སྤྱི་བཏང་ནི་ར། སྒྲིག་འཛུགས་མི་དངོས་གནས་ཀྱི་ལས་ཀ་བྱེད་མཁན་དེ་ལ་དགའ་གི་མ་རེད་ལབ་ཤི་ཏོ། དེ་དེ་རེད། ད་ང་ལ་འདུག་སེ་བྱས་ནས་ཀ་མེན་བྲིས་མཁན་ཤི་ཏོ། ངས་འདུག་སེ་ཁྲེབ་ཏོ་ཞེ་པོ་ཅིག་ཡོད་རེད། སྤུ་གུ་དེ་ངའི་ལག་པ་ནས་ཉེས་པ་ཞེ་པོ་ཅིག་རག་ཡོད་རེད། ཨ་ང་རྒན་བདག་འདྲ་བོ་བྱས་ནས་བསྡད་བསྡད་ཡོད་ར། སློབ་གྲྭ་མི་ཚེ་འདི་ནང་ལ་མང་ཆེ་རྒན་བདག་རྐྱང་རྐྱང་བྱས་ནས་བསྡད་དུས་ཙམ་པ་ལ། ཨ་ནི་སྙིང་རྗེ། ཁྲེབ་ཏོ་སྦྱིན་གྱི་ར་ཕལ་ཆེར་ང་ལ་མ་དགའ་མཁན་སྦྱིན་གྱི་ར་ག་ཡོད་མ་རེད། बड़े छोटे बड़े बड़े दुनिया में छोटे छोटे बातें तो होते रहते हैं མ་རེད། འོ་དེ་འདྲའི་འགྲོ་རེད་ལ་ཡ་ལོ། ང་ཚོ་ར། ང་ཚོ་དུས་ཚོད་ག་དུས་རེད་ང་ཚོ་ལ་ཡ། དགེ་རྒན་འདི་ཚོ་ག་ཚོད་ཤར་ཡོད། སེམས་པ་ལ་བཞག་གི་མ་རེད་ང་ཚོ་ཡ། མ་རེད། གང་ཞིག་ཁྱེད་རང་གིས་ད་ལྟ་ང་ལ་འདི་ཀ་མེན་བྲིས་མཁན་ཞིག་དང་། དེ་ཡོད་ངའི་རྩར་ཉེ་བ་མང་པོ་རག་ཚར་ཀྱོག་དེ་འདྲས་ཅིག་དང་དེ་འདྲས་ཅིག་ཡིན་ས་རེད་ཡིན་ཆེ། ད་ལེགས་དོ། སྔོན་མ་གི་སྐད་ཆ་རྙིང་པ་འདི་ཚོ་བཞག་ཤི་མ་རེད། ར། ད་གལ་མ་རེད་ད་ང་ཚོ་དཔེ་ཅན་ཆ་ཚར་ད་ལོ། ཡ་འོ་འདི་ཅི་ལབ་བསམ་སོང་ཨ་གཅིག་གིས་བྲིས་ཤི་ར། ལ་དྭགས་ལ་ག་དུས་རྒྱུས་མེད་ཟེར་ཐེངས་མ་གཅིག་ང་ལའིབ་འགྲོ་དུས་ཙམ་པ་ལ། ཨ་ནི། ཀྱང་ཁ་ས་ཆ་ག་བར་འགྲོ་གི་མེད་ལ་ནི་དེ་དུས་ལའིབ་འགྲོ་དུས་དུས་ཀ་མེན་དེ་དེ་སླེབས་སོང་ཨ་དེ། དེ་དུས་ལ་དྭགས་ལ་ཡོང་གི་མེད་པས་རེད་ང་ལ་དྭགས་ལ་སྔོན་མ་སླེབས་མྱོང་ལས་པ་ངའི་བུ་དེ་ཆུང་ཆུང་ཡོད་དུས་ག་ལ་ང་ད་ངའི་བུ་དེ་ཟླ་བ་6་ཙམ་ཡོད་དུས་ག་ལ་ང་འགྲོ་མྱོང་ར། ཨེ་ངས་ལས་ལ་དྭགས་ལ་ང་ཡོང་བའི་འགྲོ་གི་འདུག་ལས་པ་ད་ང་དུས་སྔོན་མ་ང་འགྲོ་དུས་ཙམ་པ་ཡུ་ཊུབ་བཟོ་གོ་མ་རེད་ད་ད་ལྟ་འགྲོ་ཡིན་ན་ང་ཡུ་ཊུབ་བཟོ་གོ་ར་ལ་དྭགས་འགྲོ་སླེབས་ད་ང་ཡུ་ཊུབ་དབུ་གནས་གོ་ར་ཨེ་འདྲ་ཡིན་གྱི་མོ་བཟོས་བཟོས་རྩིས་ཡོད་ང་བསམ་བློ་ཨེ་འདྲ་བཏང་གི་ཡོད་ང་ས་ཆ་དེ་ལ་འགྲོ་ད་ངས་བི་ཌིའོ་ད་ཁྲག་ཁྲག་ད་ང་ད་ལྟ་ག་རེ་བསམ་བློ་འཁོར་ད་བི་ཌིའོ་ཡག་པོ་བཟོ་དགོས་བསམ་གི་འདུག་བི་ཌིའོ་ཡག་པོ་བཟོས་ན་ལྟ་མཁན་ཡག་པོ་ཡོད་ན་དྲང་པོ་སོ་སོར་པེ་ཤ་རག་གི་འདུག་འོ་འདི་ར། ད་ད་ལྟ་འདི་ང་ལ་འདི་སླེབས་འདུག་ད། ག་ལ་འོར་ད་ངས་བི་ཌིའོ་ཡག་པོ་བཟོ་དགོས། ད་ངས་ཛ་ར་པ་ར་མ་བཟོ་ཞིག་ངས་བི་ཌིའོ་ཡག་པོ་བཟོ་དགོས་ལ་བསམ་བློ་ལྟ་བ་ན་འདི་མང་ཤོས་སླེབས་འདུག་ད་ང་བི་ཌིའོ་ཡག་པོ་བཟོས་ན་ར་དྲང་པོ་ཞིག་ཨ་ནི་འདི་ལ་བབས་པས་ནི་ག་ལ་འོར་རི་ཛལ་ཊི་ཡག་པོ་རག་གི་འདུག་ཨ་ཡ། འོ་དེ་ཡིན་ལ་ཡིན་ར། ད་ངས་ཚང་མ་བྲིས་ནས་བཞག་ང་དྲི་མ་བརྗེད་འགྲོ་ནས་བྱས་ད་མུར་ཏོ་ར་དྲི་མ་བརྗེད་འགྲོ་འདུག་ཨ། འོ་ཨ་གཅིག་གིས་ག་འདྲ་བཤད་ལབ་ན། ཨ་ནི། ཁྱོད་རང་ཀ་རི། ཁྱི་དེ་གྲོངས་དུས་ཙམ་པ་ལ་ཁྱོད་རང་ཨ་ནི་དཔེ་སེམས་པ་སྐྱོ་ཏོག་བྱས་སོང་ཟེར་ལ་ས་ང་ཚོ་ཡིན་ནའི་དཔེ་སེམས་པ་ཕམ་སོང་ས་ང་རང་ཡིན་ནི་ཁྱི་འདི་ཡོད་ས་ངས་ཁྱོད་རང་ཁྱི་ལ་བར་རེད་འདུག་ཨ་ས་ང་ཁྱི་ལ་བར་ལབ་ན། ཁྱི་ཚང་མ་ལ་ཡིན་འདྲ་ང་སླེབས་ཀྱི་མི་འདུག་ཨ་ཊེཆ་མེན་ཊི་སླེབས་ཀྱི་མི་འདུག་ར་དྲང་པོ་བཤད། ངས་ཀ་རི་དེ་ངའི་མཉམ་དུ་ལོ་མང་པོ་དཔེ་བསྡད་རེད་ཨ་ནི་དཔེ་ཉམ་ཆུང་ཆུང་ཡོད་རེད་ར་ཧམ་པ་ཚ་པོ་དེ་འདྲ་ཡོད་མ་རེད་ར། ཨ་ནི་ངས་ངོ་མ་ནས་ང་རང་སྤུ་གུ་གཉིས་ལ་ལ་ད་ཀ་རི་མ་འོངས་པ་གྲོངས་ཆ་ག་ཕྱིན་ན་ཀ་རི་གི་རྗེས་ལ་ང་ཁྱི་གཅིག་ཉར་གྱི་མེད་ལབ་པ་ཁ་ཅིག་ན་ང་ཨ་ནི་ཁྱི་ལ་ཡ་དེ་ར། ད་བསྡད་དུས་ཙམ་པ་ལ་ཁ་ལག་སྤྲད་ད་དེ་ཚོ་ལ་དཀའ་ལས་མི་འདུག་ད་ན་ཚ་བྱུང་སྨན་བཅོས་བྱས་དེ་ཚོ་ལ་ང་ག་ཡ་དཀའ་ལས་མི་འདུག་ད་ང་ག་རེ་འདུག་ལབ་ན། ང་ཚོ་དགུན་ཁ་འདི་འདྲའི་གུང་སེང་འགྲོ་དུས་ཙམ་པ་ལ་ཁྱི་ལྟ་མཁན་མེད་ཕྱིར་ར་དཔེ་སེམས་པ་སྐྱོ་པོ་འདུག་ར་ད་ང་ཚོ་ཁྱི་དེ་འདྲ་སྤང་གི་རེད་བ་ཡ་ད་ང་འགྲོ་དུས་ག་ལ་ད་ངའི་སྟབས་ཡག་ནི་ངའི་ཨ་ཅག་ཁྱིམ་ཚང་དེ་ལས་ཁྱི་དུས་ཙམ་པ་ལ་ང་གཉིས་མཉམ་དུ་འགྲོ་ཁྱེར་བ་ཡིན་ན་ཨ་ཅག་གུང་སེང་མ་འགྲོ་བྱས་བསྡད་དུས་ག་ལ་ཨ་ཅག་ཁ་ལག་སྤྲད་འགྲོ་གི་འདུག་ར། ད་ད་ལྟ་འགྲོ་གི་ན་ད་ཁྱི་དེ་ཁོ་ར་ཡོད་མ་རེད་ད་ང་རང་གུང་སེང་འགྲོ་བ་ནས་སེམས་པ་ཅིག་ཡོད་བསམ་གི་མི་འདུག་ར་ཁོ་དེ་བསྡད་དུས་ཙམ་པ་སེམས་པ་ཉི་མ་གཉིས་གསུམ་ནས་ཨ་ནི་མ་སྐྱིད་པ་ཆགས་ཀྱི་འདུག་ཡ་གུང་སེང་འགྲོ་འགྲོ་ཡོད་དུས་ག་ལ་ཁྱི་ལས་འདུག་འོ་དེ་དཀའ་ལས་ཁག་ཤོས་འོ་དེ་རེད་ཤག་འོ་དེ་དུས་ཚོད་དེ། ཨོ་ང་ད་ལྟ་ང་ལ་ཌའི་ནིང་ཧོལ་ལ་མེ་བསད་ག་འགྲོ་ཡིན་པ། ཨ་ལུ་ཅིག་སི་ཊི་ལྟར་དེ་བ། ཨ་ལུ་དགོང་དག་ཨ་ལུ་ལྟར་ག་ལེ་ཞིག་སྤྲད་པ་བུ་དེ་ཚོ། ཁྱང་ད་གི་ཐང་ཅིག་སྐད་ཆ་བཤད་དེ་དེ་བ་ར་སི་ཊི་སྐད་གོ་ཡོད་གི་རེད་ཉེ་བ་ལ། བཙུགས་ཤེ་བ་ད་ལྟ་མེ་བསད་ལེ་ཡིན། འོ་དེ་འདྲ་ནི་མི་གཅིག་ག་ལ་ཞིག་ལ་ན་ཁྱེད་རང་གི་ཕ་གི་ལ་གཞིས་ཆགས་དུ་བ་ལ་ནི་འདི་ཡོད་རེད་ག་རེ། ཁྱི་དེ་འདྲའི། ཁྱི་ཉར་མཁན་དེ་འདྲ་ཏོ་བོད་པ་ཁ་ཤས་ཀྱིས་ཡང་ཁྱི་དེ་འདྲ་གསོས་ཅིག་དང་དོ་ནས་ནི་སྒྲོལ་མ། སྒྲོལ་མ་ག་རེ་ཟེར། ཅིག་ལ་ཟེར་ར། ཁྱི་དེ་འདྲའི་གཞིས་ཆགས་དོ་བ་ཅིག་ལ་ཅིག་ཡོད་ས་རེད་བོད་པ་མི་ཅིག་ནི་ཁྱི་དེ་འདྲའི་བདག་པོ་རྒྱབ་ཅིག་དོ་ནས་ནི་ཁྱི་ཨེ་ཌོབ་བྱས་ནས་འགྲིག་འདུག་ཨ་ཟེར་ར། ང་བོ་ལ་ཡིན་ར། ང་ཁྱི་ཡོང་ས་མ་རེད་ད། ཁྱི་ཁ་ཅིག་དེ་དཔེ་དཀའ་ལས་རེད་ཤག་དངོས་གནས། ད་ངས་འོ་དེ་འདྲ་དོ་ལ་ཡ་ཡོད་ད་ཉིན་རྗེས་ཁྱི་ལ་དཔེ་བྱམས་པོ་བྱེད་མཁན་དེ་འདྲ་ཡོད་ད་སོ་སོ་སྤུ་གུ་ནང་བཞིན་ལྟ་མཁན་དེ་འདྲ་འདུག་ཨ་ཡ། དངོས་གནས་ཁོ་ར་འདི་ཚོ་ད་བསྔགས་བརྗོད་ཡོད་དོ་དངོས་གནས་ཁོ་ར་ལས་སོ་སོ་སྤུ་གུ་འདྲ་བོ་བྱེད་ཀྱི་འདུག་ཨ། ད་ང་ཀ་རི་ལ་ཨེ་འདྲས་འཐམ་འདྲ་བོ་དང་ཨེ་འདྲས་ད་ང་ཞེ་དྲག་བྱེད་མ་མྱོང་ངས་ངོ་མ་ནས་ལ་ས་ང་ཨེ་འདྲས་ང་ལ་གོམས་གཤིས་ཁོ་ར་མེད་རེད་བ། དགོས་མ་རེད། ད་ཁྱོད་རང་དུག་ལོག་བརྗེས་སྟབས་རྩིས་རྒྱབ་ཨ་ཀ་པར་ན་བླུག་ཡ་ཡ་ཤ་ཞོ་དུ་གོ་ཅ་ཤ། ཁྱོད་རང་དུག་ལོག་བརྗེས་ཨ། དྲག་པར་གོ་ཅ་ག་རེ་ཅིག་འདུག་ཟེར་གོ་ཅ་ཅིག་རྙེད་འདུག་ཨ་ཁོ་ལ། སྐད་རྒྱག་དེར་སྤུ་ཆུང་བ་ཚོ་གཉིད་ལ་གྲོད་ཁོག་དེ་གསུམ་དང་ཕྱེད་ཀ་བྲོས་སོང་ཨ་ད་བཞི་པ་ལ་སྤུ་རྒན་པ་ཚང་མ་ཚུར་སླེབས་ད་ང་མགྱོགས་མགྱོགས་དེ་འདི་བྱེད་ཤག་འོ་ར། ཨ་ནི་ཅིག་ག་རེ་ཞིག་ལབ་ན། ང་ལ་ད་ངེད་ཀྱི་ད་འདི་རེད་ཤག་མིག་པོ་བཟོས་སོང་། ངེད་ཀྱི་མའི་ཀྲོ་བི་ལི་ཌིང་། འདི་ངས་ཚེ་དབྱངས་ལགས་རྩ་ནས་བཟོས་སོང་། བཟོས་དུས་ཙམ་པ་ལ་ཨ་ནི་མི་ཅིག་ག་འདྲ་ཞིག་ངེད་ལ་ས་ཨ་མ་དཔེ་སྙིང་རྗེ་མོ་བཟོས་སོང་། སྙིང་རྗེ་མོ་དཔེ་ཏོག་ད་ངས་འདི་མིག་པོ་འདི་བཟོས་ནས་ངའི་གདོང་པ་འགྱུར་བ་ཐེབས་སོང་ལབ་ནས་ང་རང་གིས་ལབ་དུས་ཙམ་མི་ཅིག་ང་ལ་ག་འདྲ་ཞིག་སི་ཊུ་པིཌ་ལབ་ཤག་ད་ཁྱེད་རང་ཐེངས་མ་གཅིག་འཆི་བ་ཙམ་གྱིས་འདོད་པ་འདི་འགྲིག་རྒྱུ་ཡོད་མ་རེད་ད་ལབ་ཟེར་ར་ཡ། ཁྱེད་རང་འདི་ལོ་རེ་རེ་ལ་ཊ་ཆ་ཨབ་རེ་རེ་དགོས་ཡོད་རེད་ཟེར་ར་ཡ། ཨ་ནི་དེ་ཚེ་འོ་འདི་ག་རེ་བྱེད་ལབ་ན་ད་ངས་ཚེ་དབྱངས་ལགས་དེ་དུས་ང་ཐེངས་མ་གཅིག་ཕྱིན་ཚར་ར། དེ་ཕར་སི་ཊི་དེ་བཟོས་དུས་ཙམ་པ་འདི་བྱས་མོ་དྷ་རམ་ས་ལ་འགྲོ་ས། དྷ་རམ་ས་ལ་འགྲོ། དྷ་རམ་ས་ལ་ཚུར་ཡོང་ང་སྐད་བཏང་ཟེར་ར། ཨ་མ་དེང་སང་ཁྱེད་རང་ཤོག་ལབ་ཟེར། ངས་ཁྱེད་རང་ཊ་ཆ་ཨབ་ཡིན་ཅིག་བྱེད་འོ་ཟེར་ར། མགོ་ནས་ང་ལ་ཡང་གཅིག་པ་གཅིག་རྐྱང་འདི་བྱས་ཟེར་ར། བི་ལེ་ཌི་བཏང་། དང་པོ་གི་བྱེད་སྟངས་ཀྱི་གཅིག་པ་གཅིག་རྐྱང་པོ་རོ་སེ་སི་དེ་འགྲོ་ས། གཅིག་པ་གཅིག་བི་ལེ་ཌི་ཚང་མ་གསར་པ་གསར་པ་བྱས་བེད་སྤྱོད་བཏང་བྱས་ཟེར་ར། འོ་དེ་ལ་ང་ལ་ཨེག་སི་ཊ་པེ་ཤ་དེ་ལེན་མ་སོང་མོད་ཀྱི་ར། འོ་དེ་ལ་ཨེ་འདི་མོ་རང་གིས་ལབ་ས། ཁྱེད་རང་གིས་ཡུ་ཊུབ་འགྲོ་བཟོས་འདི་བྱས་སོང་ས། ཨ་ནི་ཐུགས་རྗེ་ཆེ་ལབ་ས། ནམ་དེང་སང་ཁྱེད་རང་ལ་འདི་ཨ་ནི་ཊ་ཆ་ཨབ་གཉིས་པ་བྱེད་དུས་ཙམ་པ་ལ་ནི་པེ་ཤ་མི་དགོས་ཟེར་ར། ངས་ཁོ་རང་ལ་ཐུགས་རྗེ་གནང་ཟེར་ལ་ཞུས་ཡིན་པ། ཨ་ནི་གཅིག་གིས་དྲིས་ཤག་ར། How much cost is it ལབ་ཟེར་ར། འདི་ལ་གོང་ག་ཚོད་ལེན་ཟེར་ན། ང་ཚོ་ང་ལ་ར། ང་ལ་སྒོར་མོ་7000་ལེན་ཟེར་ར། འདི་མིག་པོ་བཟོས་ལ། གཞན་པ་ལ་ག་ཚོད་ལེན་པ་འདི་ང་ཧ་གོ་མེད་ར། ངས་མི་རེ་རེ་རྩར་འགྲོ། ཁྱེད་རང་ལ་ག་ཚོད་ལེན་ཟེར། ཁྱེད་རང་ལ་ག་ཚོད་ལེན་ཟེར་འདི་ལབ་མེད་ར། ཨ་ནི་ང་ལ་སྒོར་མོ་7000་ལེན་སོང་ལབ་ཡ་ར། རྒྱ་གར་པེ་ཤ་ལབ་ཡོད་ད། རྒྱ་གར་པེ་ཤ་སྒོར་མོ་7000་ལེན་སོང་། ཨ་ནི་གཅིག་གིས་དྲིས་ཤག How painless does it hurt ལབ་ཟེར་ར། ཟུག་རྒྱག་འདུག་ཟེར་ར། ངས་དེ་དུས་ག་ལ་འདི་ངས་བཟོས་ནས་སླེབས་དུས་ཙམ་པ་ལ་ངས་ཨ་ནི་བཟོས་ཡིན་ཨེ་འདྲ་འདྲ་ལབ་དུས་ཙམ་པ་ལ་ངས་ཀྱི་ཀ་མེན་ཊི་འདི་ཚོ་སྤྲད་པའི་འདི་ལ་ངས་རི་པ་ལའི་བརྒྱབ་མེད་ར། ག་ཡིན་ཟེར་ན་ར། འདི་ཚང་མ་ཚོང་ར། དྲང་པོ་བཤད་ར། ཨ་ཡེ་དགོས་ན་ཨ་ཚ་སྒོམ་ལབ་ཡོད་དོ། འོ་འདི་གཅིག་པ་གཅིག་རྐྱང་ར། ད་འདི་རེད་ར། ང་ཚོ་ཡིན་ནའི་གཟུགས་པོ་ལ་ཊེ་ཊུ་བྲིས་དུས་ཙམ་པ་ལ་ཚ་གི་འདུག་ཨ་ཡ། ཊེ་ཊུ་བྲིས་དུས་ཙམ་པ་ཚ་གི་འདུག་ཨ། ད་ང་ཚོ་གཟུགས་པོ་ལ་མེད་སྐྱོ་དེ་ང་ཚོ་གི་བཟོས་ན་ཚ་ཡ་ཡིན་པ་ར། ད་ག་རེ་བཟོས་ཡོད་ན་ཁབ་ཅིག་བཙུགས་ན་ག་ཚོད་ཚ་གི་འདུག་འདི་འགྲོ་འདི་ཚོ་ཡི་བི་ལེ་ཌི་ར། བི་ལེ་ཌི་གི་རྩེ་ཆུ་ཆུ་གཅིག་གི་འདི་བརྡར་གོ་ར་བྲེག་གོ་ར། ད་འདི་མ་བཟོས་གོ་ར། ཚ་གི་འདུག་ལབ་ཡ་ར། ཡིན་ནའི་སྒོམ་མ་ཐུབ་ཡ་འདི་འདྲ་མི་འདུག་ད། སྐྱེ་དམན་ལབ་ཡ་དེ་ད་ཚང་མ་སྒོམ་གྱི་ར་ཡ། སྤུ་གུ་རྡོག་རྡོག་པག་སི་འདྲ་དོན་ཡོང་གོ་ར། འདི་ད་ཀ་ཅི་མེད་ནི་ཡ། ས་ཆ་ན་མ་རེད། ཨོ་མགོ་པགས་པགས་གཟུགས་པོ་འདི་ག་སུ་དོན་ཐུབ་པོ་རེད། ང་ཚོ་གཟུགས་པོ་ནས་ང་ཚོ་གི་འདི་མ་འདི་ག་སུ་ང་ཚོ་ལ་སྐྱེ་ཐུབ་ཡས་ཀྱི་ནུས་པ་དང་འདི་ཚོ་ཡོད་རེད། པ་ཝར་དང་གང་ཚ་ཡོད་རེད། འདི་ཚོ་འདི་ཏིས་ཏིས་ཚ་ཡ་འདི་གོ་མ་ཐུབ་ཡ་ཁེ་གོ་བྱོས་མ་ར། ང་འགྲོ་ཅིག་ན་སྤུ་གུ་གཉིས་ཀ་སི་ཛེ་རིན་རེད་ནི་གྲོ་ཤ་ནི་བཏོན་རེད་ནི། ད་འདི་ད་མོ་ཉག་སུ་ཡོད་མ་རེད་དེ། དྲང་པོ་བཤད་ཡིན་ད་ང་ཨེག་ཊིབ་དགོས་ར་ཡོད། ཡར་འགྲོ་ནས་མར་འགྲོ་ནས་གར་ཕྱིན་ནས་དཔེ་དེ་ཡོད་ར། ད་ཡིན་ནའི་སྐེད་པ་ད་ན་གི་འདུག་ད་འདི་སི་ཛེ་རིན་ལ་ཁབ་དེ་རྒྱབ་དུས་ཙམ་པ་ལ་སྐེད་པ་ཟུག་རྒྱག་ཤག་ད་འདི་ང་ན་གི་འདུག་ད། ང་འདུག་སྟེ་ན་གི་མེད་པ་འགྲོ་ར། ང་ཡི་ན་གི་འདུག་ད། ང་འདི་རྒྱབ་ན་ཡ་འགྲོ་ད་སྐེད་པ་ཟུག་རྒྱག་ཡ་འདི་ང་ལ་ཡོད་རེད། ཡིན་ནའི་ཨ་ཡེ་དགོས་ན་ཨ་ཚ་ད་སྒོམ་དགོས་ར་བ་ལབ་གི་ཡོད་ངེད་ཀྱི་ལོ། ད་ངས་འོ་འདི་དཔེ་བཞག་གོ་ར་ད་ཁྱེད་རང་ཚོ་ལ། ཨ་ནི་འདི་ཚོའི་སྙིང་རྗེ་མོ་འདུག་ཨ་སོ་ཚོ་མ་རེད། ཨ་ནི་སྐྱེ་དམན་བུ་མོ་འདི་ལོ་ང་ཚོ་བོད་པ་ལ་ར་དམིགས་བསལ་དྲང་པོ་བཤད་ན་ངེད་ཀྱི་ར་དོ་སྣང་ངོ་མ། ང་རང་གིས་དོ་སྣང་སྤྲད་མྱོང་ར། ད་ང་འདི་ལབ་ནས་ང་དོ་སྣང་མང་རུ་འགྲོ་སོང་ཡ། ངོ་མ་ང་ཚོ་བོད་མ་ལ་ཟ་ཁང་འཇུས་ནས་བསྡད་གོ་ར། ཚོ་བོད་མ་ལ་ཟ་ཁང་འཇུས་ནས་བསྡད་དུས་ཙམ་པ་དབྱིན་ཇི་འདི་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་ན་ར། དབྱིན་ཇི་འདི་ཚོ་གིས་བོད་པ་ལབ་ཡ་ཅིག་ཡོད་རེད་བ་ཟེར་ར། བོད་པ་ལབ་ཡ་དེ་ཆང་ས་བརྒྱབ་ཚར་ན་དབྱིངས་སྟོན་གྱི་མི་འདུག་ཟེར། སྐྱེ་དམན་མང་ཆེ་གིས་ཚོ་རེ་བསྡད་ཀྱི་འདུག་ཟེར། ད་ཚོ་རེ་ལ་ཚོར་དོ་བསྡད་ཀྱི་ལབ་དགོས་མ་རེད་ད། བོད་པ་ལབ་ཡ་བོད་པ་གི་མི་དེ་ག་འདྲས་འདུག་ལབ་ན་ཆང་ས་བརྒྱབ་ཚར་ན་ད་ང་ཚར་རེད། ད་ང་ཁྱོ་ག་ཡོད། བུ་ཡིན་ནའི་ད་ང་སྐྱེ་དམན་རག་ཚར་སོང་། དབྱིངས་བཤད་མི་དགོས། དམིགས་བསལ་གྱི་བུ་མོ་ལ་འདི་མང་ང་འདུག་ཟེར། དབྱིངས་མ་བཤད། ཚོར་ཚོར་རེད་དེ་བུ་ད་ནང་ལ་ལས་ཀ་བྱེད། སྐྲ་དེ་ཚོ་ཟང་ཟིང་ངེ་རོ་གཅིག་ཡོད་རེད། དབྱིངས་མི་དགོས་ཆགས་ཀྱི་འདུག་ཟེར། རྒྱ་གར་ལ་ལ་ཟེར་ར། རྒྱ་གར་ལ་སྐྱེ་དམན་ལ་འདི་ཆང་ས་བརྒྱབ་ཚར་ནས་དབྱིངས་ཚ་རུ་འགྲོ་གི་འདུག་སོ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 ་དོ་སྣང་སྤྲད་འདུག་ཟེར། ང་ཚོ་བོད་པ་ལ་འདི་མི་འདུག་ལབ་ཀྱི་འདུག་རྗེས་ལ་ང་རང་ཡི་བསམ་བློ་བཏང་ར། ད་ང་རང་གི་ཕི་རེན་ཌི་སར་ཀལ་ར། ང་རང་གི་ཕི་རེན་ཌི་སར་ཀལ་ཡིན་ན་ང་རང་སྤུན་ཀྱག་ཡིན་ནའི་རེད། དགའ་པོ་ཉེ་པོ་དེ་ཚོ་ཡིན་ནའི་ལྟ་དུས་ག་ལ་དངོས་གནས་རེད་འདུག་ད་ཆང་ས་བརྒྱབ་ཚར་ན་ར་དབྱིངས་མི་འདུག་ངོ་མ་ང་ཀུ་ལུ་གཞིས་ཆགས་ལ་ཡོད་དུས་ཙམ་པ་ད་ང་ད་ལྟ་བསམ་བློ་འཁོར་དུས་ངོ་མ་ང་ཀུ་ལུ་བསྡད་དུས་ང་ཆང་ས་བརྒྱབ་ཡོད་མ་རེད། ཁྲོམ་ས་དོ་བ་ལང་ཚོ་ཚོང་ཁང་ཡོད་རེད། དེ་ལ་བསྡད་དུས་ང་མོག་མོག་ར་ཞིག་བཙོང་བསྡད་དུས་ཨན་ཊི་མང་པོ་དཔེ་ཡོད། ད་ཆང་ས་བརྒྱབ་སོང་དབྱིངས་བཤད་ཡོད་མ་རེད། ད་ལྟ་དེ་ཚོའི་བསམ་བློ་བཏང་རོགས་ང་། ད་དེང་སང་ད་དེང་སང་བོད་པ་ཨན་ཊི་མང་ཆེ་འདི་སོ་སོ་ལ་དོ་སྣང་མང་སྤྲད་ཀྱི་འདུག་ཨ། འདི་དངོས་གནས་དཔེ་ཡག་པོ་རེད་བསམ་འདུག་དངོས་གནས་ཁོ་རང་ཡག་པོ་རེད་བསམ་འདུག་དེ་ག་ཟེ་གི་ད་ང་ཚོ་བོད་པ་འདི་ཚོ་ཡིན་ནའི་དངོས་གནས་ཁོ་རང་ཡར་རྒྱས་གང་ཅིའི་ཐོག་ལ་འགྲོ་གི་འདུག་ང་ནི་ང་རང་མཐོང་གི་འདུག་ར། ང་རང་ཡིན་ནའི་དུས་ཚོད་སྤྲད་ཀྱི་ཡོད། ང་རང་ང་ལ་དུས་ཚོད་སྤྲད་ཀྱི་ཡོད། སྟོང་པ་ལ་དུས་ཚོད་སྤྲད་ཀྱི་ཡོད། ཅིག་ཡོད་ར། སོ་སོ་སོ་ང་ལ། དེ་དཔེ་གལ་ཆེན་པོ་འདུག་ཨ་ཡ། དྲང་པོ་བཤད་ང་ཚོ་ཆང་ས་རྒྱག་ཚར་ཡིན། ད་ང་སྤུ་གུ་སྐྱེས་ཚར་རེད། ད་ཚར་ད་ག་ཅི་ཡང་ད་ཆང་ས་ནི་རྒྱག་ཚར་རེད། སྤུ་གུ་ནི་སྐྱེས་ཚར་བཞག་ཤག་ད་སྤུ་གུ་བསམ་བློ་བཏང་རུང་། སྤུ་གུ་ར་སྤུ་གུ་ཁོ་རང་དཔེ་གོ་རེ་རེ་ཡོད་རེད་ཚང་མ་ལ་ར། དེ་ནི་སོ་སོ་ལ་ཡ་དེ་ལ་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད། ད་དེ་ད་ཁ་ལག་ཡག་པོ་ཟ་ཡ། དུག་ལོག་ཡག་པོ་གོན་ཡ། སྐྲ་སྣུམ་ཡིན་ནའི་གོང་ཆེན་པོ་བྱོས་ཡ། ཞག་རྩི་ཡིན་ནའི་གོང་ཆེན་པོ་བྱོས་ཡ། ཅིག་རྣམ་པ་འདྲ་སྟོན། ཕྱི་ལོགས་དང་འགྲོ། ཕེ་ཤལ་འདྲ་བྱེད། མིག་སྤུ་འདྲ་བཟོས། མིག་སྤུ་འདྲ་གཏུབ། སེན་མོ་འདྲ་བཟོས། སོ་སོ་ཨབ་ཌེཊ། ང་ནི་དྲང་པོ་བཤད། ང་ནི་ད་ལྟ་དུས་ཚོད་ལ་ང་དཔེ་གལ་ཆེན་པོ་མཐོང་གི་འདུག་ར། དེ་སོ་སོ་ཡིན་ནའི་སྐྱིད་པོ་འདུག་ཏུ་ལུམ་འདྲ་དེ་བསམ་བློ་འདྲ་མ་འདྲ་18་བཏང་། ང་ཡང་སྐྱིད་པོ་ཡོད་མ་རེད། དངོས་གནས་སྣང་བ་སྐྱིད་པོ་ཅིག་བསྡད། ཁ་ལག་ཡག་པོ་ཟ། ཤིང་ཏོག་དེ་ཚོ་ཡག་པོ་ཟ། སྐྱིད་པོ་ཅིག་བསྡད། ཧ་ཧུ་ལེན་ཚང་མ་མཉམ་དུ་ཧ་ཧུ་ལེན་དེ་དུས་ཚོད་ཨེ་འདྲ་འགྲོ། དུས་ཚོད་ཨེ་འདྲ་འགྲོ་དེ། རྒན་གོག་ལམ་སང་ཆགས་ཀྱི་མ་རེད། སྣང་བ་སྐྱིད་པོ་བསྡད་དེ་ད། དཀོན་མཆོག་གསུམ། པེ་ཤ་རྐྱང་རྐྱང་བསམ་བློ་བཏང་ནས་བསྡད། ཟ་མ་ཕོད་འཐུང་མ་ཕོད་ཁ་ཤས་ཡོད་ད། ང་མཐོང་མྱོང་རྗེས། ཟ་མ་ཕོད་འཐུང་མ་ཕོད་ཟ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 ། རྗེས་ལ་ཟ་ཡིན་གཞན་པ་སླེབས་རུ། བྱས་ཙང་ངས་ཁ་ལོ་གི་ལབ་ན། སོ་སོ་སོ་ག་ལ་ཨབ་ཌེཊ་བྱེད། བོད་པ་བུ་མོ་ཚོ། ཨབ་ཌེཊ་བྱེད་ལ་ད་ད་འདི་ད་དམིགས་བསལ་ཚོང་རྒྱག་མཁན་དེ་ཚོ། ཚོང་པ་དེ་ཚོ་ང་ཡི་ཚོང་རྒྱག་ག་འགྲོ་མྱོང་ར། དགུན་ཁ་འགྲོ་དུས་ཚོ་ཨ་འདི་དུས་ཚོ་ག་འདྲས་འདུག་ཤིག་གི་ཐོག་ན་ཊིག་ཊོག་ཕྱུ་པ་དེ་ཚོ་ཊིག་ཧེན་བེག་གི་མེག་ཨབ་དེ་ཚོ། ང་ཚོའི་ཚོང་ང་ཡི་ཚོང་རྒྱག་ག་འགྲོ་མྱོང་ར་ངོ་མ། ང་ཡི་ལམ་སང་འོག་འཇུག་ཕྱུ་པ་འོག་འཇུག་དམར་པོ་ཞིག་གྱོན་ན་ཨའི་ཤེཌ་དམར་པོ་བྱུག་ཊིག་ཊོག་ཁོ་རང་འགྲོ་ཡོད་པས། ཁོ་རང་ཀ་སི་ཊ་མར་ཡིན་ནའི་ཡག་ག་འཁོར་གྱི་འདུག་ད་ད་ལྟ་བོད་པ་དམིགས་བསལ་ངའི་ཨ་ཅེ་ད་ལྟ་ཡུ་ཊུབ་ལྟ་མཁན་སྐྱེ་དམན་དེ་ཚོ། ངའི་ཨ་ཅེ་བུ་ལས་བུ་མོ་མང་ང་ལྟ་མཁན་འདུག་བ། བྱས་ཙང་ཁྱེད་རང་ཚོ་ཡིན་ནའི་ཚོང་རྒྱག་མཁན་དགུན་ཚོང་རྒྱག་ག་འགྲོ་མཁན་དེ་ཚོ་ཡིན་ནའི་དུག་ལོག་སྙིང་རྗེ་པོ་གོན། ཕྱུ་པ་དེ་ཚོ་ནི་མེ་ཅིང་གོན། མེག་ཨབ་དེ་ཚོ་བྱུག་སྐྲ་དེ་ཚོ་ཚོན་ཁྲ་འདྲ་བཏང་དགོས་ན་བཏང་། ཨ་མ་ཊིག་ཊོག་ཅིག་རྒྱུག་ད་ཀ་སི་ཊ་མར་ཡིན་ནའི་རང་བཞིན་གྱིས་འདྲི་ལི་འདྲི་འདྲི་འདྲི་ཚང་མ་སྐྱེ་གི་རེད། ཅ་ལག་གཅིག་པ་གཅིག་རྐྱང་ཡོད་ད་ར། བུ་མོ་གཞོན་གཞོན་ཅིག་དུག་ལོག་གོན་སྟངས་ཁ་ཤས་སྙིང་རྗེ་མོ་མེད་ནས་དུག་ལོག་ཡར་བཀྱག་ཡོད་ད། དུག་ལོག་མེ་ཅིང་དེ་ཚོ་སྙིང་རྗེ་མོ་གོན་ཡོད་ར་བ། ཨ་ནི་ཀ་སི་ཊ་མར་ལ་སྐད་ཆ་དེ་ཚོ་ཡག་པོ་བཤད་ར། དགུན་ཚོང་རྒྱག་དུས་ཙམ་པ་ནམ་རྒྱུན་སྐྱིད་པོ་ཚག་ཚག་ཅིག་ད་རླུང་དང་ལང་ཀར་དང་མང་པོ་བཏོན་ནས་བཞག་མ་ཉོ་རོགས། ཁོང་ཁྲོ་ཟ་ལ་ལས་བྱོས། ན་ཨ་ཀེ་ཅའོ་ཨ་ཀེ་ཅའོ་མ་ལབ་མ་ཤེས། ཨ་ཀེ་ཅའོ་ལབ་ན་སྒང་ནས་ཉོ་བཞག་གི་ད་འོ། अरे भैया देखो ना, अरे आपको ये बहुत अच्छा लगता है, ཁྱོད་རང་གདོང་པ་ལེགས་པ་ལ་ཚོན་ཁྲ་སྙིང་རྗེ་ལ་འགྲོ་འདི་དེ་ད་ང་འགྲོ་ཡིན་ན་དངོས་གནས་ལེན་ད་ང་ལ་ཚོང་འཁོར་པོ་དཔེ་ཡོད། ང་འགྲོ་རྗེས་སོ་སོ་देखो ना दीदी, ये देखो मैं पहनूँ क्या, देखो ལབ་ཀྱི། ངས་གོན་ར་དུས་ང་ཚོ་ཕྱུ་པ་གོན་ཡོད་ར། ཕྱུ་པ་གོན་ཚར་བའི་རྗེས་ལ་སོ་ཊར་དང་ག་རེ་གོན་ནས་ལེན་པོ་དཔེ་ཡོད་རེད་དེ། འོ་འདི་ཊིག་འདི་བསམ་བློ་བཏང་དགོས་ད་ཁྱེད་ཚོ། ཕྱུ་པ་གོན་ཡོད་ན་देखो ना दीदी, ये देखो ལ་གོན་ཡོད་ར། ये देखो मैं देखो पीछे से देखो कैसा लगता है ལ་རང་བཞིན་ཉོ་གི་རེད་དཀོན་མཆོག་གསུམ། ང་ཚོ་ཕྱུ་པ་གོན་ར་ཕྱུ་པ་སྒང་ལ་སོ་ཊར་འགྲོ་དང་ཀོ་ཇ་ཀེ་ཊི་འགྲོ་ག་རེ་གོན་ནས་ལེམ་བྲལ་ཡོད་ར་ཧ་གོ་ཡ། ཁྱེད་རང་ཚོ་ཡི་ལྟ་དང་སོ་སོ་ཚོ་སོ་ཊར་འགྲོ་རྒྱ་གར་གྱི་སོ་ཊར་གྲོང་གསེབ་སོ་ཊར་བཙོང་གི་ཡོད་ཚོ་དེ་ཚོ་གོན་དང་དཔེ་སྙིང་རྗེ་རང་བཞིན་རྒྱ་གར་དེ་ཚོ་ས་རི་གོན་གི་ར་ས་རི་གོན་དུས་དཔེ་རྫིག་པོ་འདུག་ཀུར་ཏ་དང་ཁྱེད་རང་ཚོ་ས་རི་གོན་གི་ར་ལེམ་པོ་དཔེ་ཡོད་ར་ལྟ་དང་ལག་ཅིག་དང་། དཔེ་དངོས་གནས་སྐད་ཆ་བཤད་སྟངས་དང་དེ་ཚོ་ལ་ཡ་ཡོད་འགྲོ་ར་སོ་སོ་སྙིང་རྗེ་ཆེ་བོ་བསྡད་ར་གཙང་མ་བྱས་ནས་ཅིག་གི་ཡིན་མདོག་འགྲོ་ཅག་ཚོང་ཡག་པོ་འགྲོ་གི་ད་ལེ་ལོ། སྔོན་མ་ང་ཇེ་པུར་ལ་ཟ་ཁང་བཅུག་དུས་ཙམ་པ་ཡོད་ད། ང་ད་ནི་རྗེས་དུས་དུས་ཨིན་གོ་ར་ཡོད་མ་རེད། ངའི་འགྲམ་ལ་བུ་མོ་གཉིས་ཡོད་ད། སྤུན་ཀྱག་གཉིས་ཨ་མ་དགོང་དག་ཊིག་ཊོག་བྱེད་ནི་ལིར། ཁ་ལག་དྲང་པོ་བཤད་ན་ར་ཁ་ལག་ང་དཔེ་ཡག་ག་ཡོད་ད། ད་ངའི་ག་ཅིག་ཇེ་པུར་གྱི་ཀ་སི་ཊ་མར། ངའི་ག་ཅིག་ཁ་ལག་ཟ་མཁན་ཇེ་པུར་གྱི་ཚོང་པ་མང་པོ་ཧ་གོ། ང་ཁ་ལག་དཔེ་ཡག་པོ་ཡོད་རེད། ངའི་ཁ་ལག་དེ་ཚོ་མོག་མོག་དང་ཅོ་མེན་དེ་ཚོ་ད་དམིགས་བསལ་སྐད་གྲགས་ཡོད་ཆེན་པོ་ར་མ་བསྟན་ས་ཨ་མ་བཟང་པོ་གི་བུ་མོ་ཆུང་ཆུང་ལས་ང་ལ་བུ་མོ་ཆུང་ཆུང་མི་དེ་ཚོ་གི་བུ་མོ་ཆུང་ཆུང་གི་ས་ཁ་ལག་རྒྱུག་པ་འབྱོར་ང་ཨེ་འདྲ་རྒྱུག་པོ་ཡོད་ར། བུ་མོ་གཉིས་བྱོན་ངའི་འགྲམ་ལ་ཟ་ཁང་བཙུགས་འདིར། ཨ་ཅག་རྒན་པ་དེ་དང་སྙིང་རྗེ་ཉི་མ་ཉིན་གང་འདིར་དང་བུ་མོ་ཆུང་བ་འདི་ལིར་དགོང་དག་སི་མ་ཏྲ་འདི་ལོས་ཅི་ལིར་ད་ར་ཨ་འདྲ་རྒྱུག་པོ་ནི་ཁོ་ར་ལེན་ད། རྣམ་པ་དང་རང་བཞིན་གྱི་ར་ཀ་སི་ཊ་མར་འཁོར་ཡོང་གི་ད། བྱས་ཙང་ཊིག་དེ་བེད་སྤྱོད་བཏང་ལ་ལོ། ཅ་ལག་ཡག་པོ་ཅ་ལག་ཡག་པོ་བཙོང་ར་སོ་སོ། དེ་འདྲ་ཡོད་རེད། ད་ངས་ཁ་ལོག་ར་བས་མིན། སོ་སོ་ག་ལ་ཨབ་ཌེཊ་བྱས་དེ་གལ་ཆེན་པོ་རེད་ད་ལབ་ཡོད་ལོ། ང་དབྱིངས་ཚ་བོ་ཡོད། ང་སྙིང་རྗེ་མོ་ཞུ་ཡོད་ལབ་མེད་ད་ཡ། ང་ར་ང་ག་འདྲ་མཐོང་གི་འདུག་ང་དེ་རང་ཡིན། मैं जैसा हूँ मैं वैसा हूँ ལབ་ཡ། ཨོ་དེ་འདྲ་ར། ཨ་ནི་ཡོ་ཚ་གི་འདུག་ལབ་ཡ་ར། ཚ་གི་འདུག་མགོ་མ་ཐུག་ཡ་མི་འདུག་ལབ། ད་སྐད་ཆ་དེ་འཕྲོས་ནས་ག་བ་ག་ས་ལས་ས་དགོངས་འགལ་མེད་པ་ཞུ། སྐད་ཆ་དེ་སིལ་པོ་ཆགས་སོང་ར། ཡིན་དེ་སྙན་པོ་ཡོད་ད་ཡ། དེ་འདྲ་བྱེད་ར། ཨ་ནི་གཅིག་གིས་བྲིས་ཤག་ར། འདི་སྒྲོལ་མ་དང་ཁྱོད་རང་གཉིས་ནི། འདི་སྒྲོལ་མ་ and you, who is the best ལབ་ཟེར་ཡ། འདི་སྒྲོལ་མ་འདི་སྒྲོལ་མ་མོ་ར་ས་ཆ་ལ་བེ་སི་ཊི་རེད། ང་ར་ས་ཆ་ལ་བེ་སི་ཊི་ཡིན། མོ་མོ་ར་སྐྱིད་ཐག་ཆོད་བསྡད་ཤག་ད་ད་ལྟ་སྙིང་རྗེ་བ་གི་ག་རེ་ཟ། ཁོ་གཉིས་ཆང་ས་རྒྱབ་ཅིག་ས། ད་ང་ནི་ང་རང་བསྡད་བསྡད་ཡོད་ལབ་ཡ་རོ། ད་ཁྱོད་ཚོ་གི་ར་དེ་ཡ། ད་ད་ལྟ་དེ་ཀ་མེན་སྤྲད་མཁན་ཞིག་ད་དེ་ཡ་ཙག་སྒྲ་པོ་རེ་གི་ལས་ཀ་བྱེད་ག་སླེབས་ས་ཀྱི་མ་ལ། ཁྱོད་རང་ཡག་ག་ཡོད་རེད་ཀྱི་འདི་སྒྲོལ་མ་ཡག་ག་ཡོད་རེད་ལབ་ས། ཀུ་ཤི་ད་དེ་འདྲའི་པ་ར་ར། དེ་འཁྲུག་པ་ལངས་ཡ་གི་སྐད་ཆ་དེ་འདྲ་ཅི་མ་བཤད་རོགས་བྱེད་ལེ། འདི་སྒྲོལ་མ་ར་ང་ལས་སྙིང་ང་རེད། བི་ཌིའོ་ང་ལས་ཡག་ག་བཟོ་གོ་རེད། མོ་ར་སབ་སི་ཀ་རའི་བར་རེད། མོ་ལ་ཡག་པོ་ཡོད་རེད། ང་ད་ད་ལྟ་གཞི་ནས་གསར་པ་ཡིན་ལབ་ཡ་ལོ། ཨོ་ཁེ། ད་སུ་ཡག་ག་ཆགས་སོང་། མོ་ར་ཡག་པོ་ཆགས་ས། མོ་ཡག་ག་ཆགས་ས། སབ་སི་ཀ་རའི་བར་ཡིན་ནའི་མོ་ལ་བེད་ཡག་ག་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་རེད་ལབ་ཡ་རོ། ཨ་ནི་ག་རེ་ཟ། ཨ་ནི་ཅིག་ག་ལབ་ལབ་ན། གཅིག་གིས་འདི་ངེད་ལ་ནི་ག་རེ་ཟ་ཕ་གི་ལ། ལའིབ་འགྲོ་དུས་ཙམ་པ་གཅིག་གིས་ལབ། དེང་སང་ཆང་ས་རྒྱག་ཚར་ཡིན་པས་ཟ། ད་ལྟ་ནི་ག་རེ་16་སལ་འགྲོ་ཞིག་མཐོང་གི་འདུག་16་སལ་འགྲོ་ཞིག་མཐོང་གི་འདུག་ཆང་ས་རྒྱག་ཚར་རེད། སྤུ་གུ་གཉིས་ཡོད་རེད་ལབ་ཡ་ལོ། ཨ་ནི་གཅིག་གིས་ལབ་ཤག་ད་ཁྱེད་རང་ག་ནས་ཡིན་པས་ལབ་ཤག་ད་འདི་ལྟར་ལའིབ་འགྲོ་དུས་ཙམ་པ་ལ་ཡ་ཡུ་མང་པོ་ལབ་ཀྱི་འདུག་མི་འདི་ཚོ། ད་ལྟ་ཡུ་ཊུབ་ཀྱི་ཀ་མེན་འདི་མ་རེད། ད་ལྟ་ངེད་ཀྱི་ལབ་ཡ་ཞིག་ད་ཁ་ནས་ལབ་ཡ་འདི་ཚང་མ་ཡིན། ལའིབ་ག་ཅི་དེ་ལབ་ཡོད་ད། ལའིབ་ག་ཅི་ཀ་འདི་དྲི་བ་འདི་ཚོ་ཁྱེད་རང་ག་ནས་ཡིན་པས་ལབ་ད། ང་ད་ལྟ་དེ་ཧི་མ་ཅལ་DCB་ཅོན་ཏ་ར་ནང་ལ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་ཅིག་ག་རེ་ཟ། ད་དེ་ཚོ་ད་རྒྱ་གར་འགྲོ་ཡིན་ཟེར། ད་ཁྱེད་རང་རི་ལི་ཇན་ག་རེ་ག་རེ་ཡིན་པས་འགྲོ། ད་བོད་པ་ད་ང་ཚོ་ད་བོད་པ་ར་ཡ། འདི་འདྲ་ཅིག་རེད་ར། ཨོ་ད་འདི་འདྲ་འདྲ་བོ་ཅིག་ཡིན། དྲི་བ་ང་ལ་ཡང་དེ་འདྲ་ཅིག་མ་ཞིག་སླེབས་ཀྱི་མི་འདུག་ར། ནི་ཁ་ཏར་ནག་དྲི་བ་དེ་འདྲ་ད་ང་ལ་སླེབས་ཀྱི་མི་འདུག་དེ་འདྲ་འདྲ་བོ་ཅིག་ད་ངེད་ཀྱིས་ད་གིན་ཏིས་ཅིག་ད་ང་ད་ལྟ་སྐད་ཆ་བཤད་བསྡད་ར་ཡིན་བསམ་ཟེར་ཡ། འདི་ངེད་ལ་ངས་ད་གིན་ཁྱེད་རང་ལབ་འགྲོ་འདུག་བོ་སི་ཞེ་པོ་ཅིག་རེད་ལ། ངས་སྤོ་ཞིག་འདུག་ཡ། ད་སྔོན་མ་གི་བཟང་མོ་ཅིག་འདུག་ཨ། སྔོན་མ་གི་བཟང་མོ་དེ་ང་མ་རེད་ལབ་ཡ་རོ། ད་ང་མི་ཟེར་འདི་མི་ཚེ་ནང་ལ་ད་སྔོན་མ་སློབ་གྲྭ་དུས་ཚོད་བར་དུ་ང་ཚོ་ག་འདྲ་ཡིན་པ་དེ་མི་དེ་རང་ཅག་བསྡད་ཀྱི་མ་རེད། ད་ང་ཚོ་དུས་ཚོད་ལ་སྔོན་མ་རྒན་ལགས་ཀྱིས་ཤི་མ་ཤི་ཤར་གྱི་ཡོད། ད་རྒན་ལགས་དེ་ཚོ་ད་ལྟ་ཐུག་དུས་ག་ལ་རྒན་ལགས་ཚོ་སྐད་བཤད་སྟངས་དང་ག་ཅི་གཏོང་ནས་སྐད་བཤད་སྟངས་དང་བེད་ཁོ་ར་ཉེ་ཅན་ཆགས་འདུག་ཡ། ད་ང་རང་གི་དུས་དུས་ག་ལ་ང་རང་ལས་འགན་ཅིག་ག་ལ་ང་བབས་དུས་དུས་ངས་ཅིག་བྱེད་དགོས་ཡོད་རེད། ཨ་ནི་ད་ཁོ་རང་ད་ལྟ་ང་ལ་ཀ་མེན་བྲིས་མཁན་དེ་ཁོ་རང་སྙིང་རྗེ་སློབ་གྲྭ་དུས་ཚོད་ལ་དཔེ་མ་སྲིད་པའི་ད་ཁ་ལོག་ད་འཚུབ་སྟེ་འགྲོ་གི་ཡོད་རེད་བ། ངའི་ལག་པ་ནས་ཉེས་པ་སེལ་བསྡད་ཡོད་ཀྱི་རེད། ག་རེ་ཡག་པོ་ཉེས་རྟགས་སེལ་ཡོད་ཀྱི་རེད་ངའི་ལག་པ་ནས། ང་དེ་དུས་ར་དེ་འདྲའི་བོ་སི་དང་དེ་འདྲའི་སྡུག་ཅག་ཡོད་ན་ར་ང་ལ་ར་ད་ལྟ་ང་དྲང་པོ་བཤད་ན་ད་ལྟ་ང་ལ་ཀ་མེན་བྲིས་མཁན་ཞིག་དང་ཁྱེད་རང་ལས་མི་འདས་ང་ར་ཨེག་སི་སྤུ་གུ་མཉམ་དུ་བོན་ཌིང་ཡག་ག་ཡོད་ད་དེ། ང་རྒྱ་གར་ལ་ཡོད་ནས་ར་ང་ཕྱི་རྒྱལ་ལ་གྲོགས་པོ་གྲོགས་མོ་དཔེ་ཡག་པོ་ཡོད། གལ་སྲིད་ང་སློབ་གྲྭ་དུས་ཚོད་ལ་ང་སྡུག་ཅག་ཡོད་ན། གལ་སྲིད་ང་སློབ་གྲྭ་དུས་ཚོད་ལ་བོ་སི་བྱས་ཨ་ནི་དཔེ་མ་སྲིད་པའི་སྡུག་ཅག་དེ་འདྲ་ཡོད་ན་ང་ལ་སུ་གང་ཅིག་གིས་ད་ལྟ་ང་ལ་འབྲེལ་བ་བྱེད་ཀྱི་མ་རེད། ར། འོ་འདི་བསམ་བློ་ཅིག་བཏང་རོགས། ཨ་ནི་ཁྱེད་རང་དུས་དུས་ཁ་ཤས་ཤིག་དུས་དུས་ང་ལ་ཀ་མེན་འདི་འདྲ་སླེབས་ཀྱི་འདུག་ར། ད་ག་ཕེག་ཨེ་ཀའུན་ཊི་རེད་ཤག་ད་དྲི་བ་དྲིས་སྟངས་འདི་ད་མི་འདི་རང་ཅག་རེད་ཤག་ད་བུ་ཡིན་ན་བུ་མོ་ཡིན་ན་ཨ་བ་སི་ར། འོ་འདི་གི་ད་དྲི་བ་མིང་ཅན་བྱེད་ཀྱི་བྱེད་ཀྱི་ཁྱེད་རང་སྔོན་མ་སློབ་གྲྭ་ག་དུ་བོ་སི་ཡོད་པ་ཅིག་བྱེད་ཀྱི་ཡོད་ཨ་གཉིས་བྱེད་ཀྱི་ཡོད་མང་པོ་ཞིག་ལབ་ཀྱི་འདུག་ར། ཡིན་ནའི་ལན་འདི་ཚོ་ར་ཚང་མ་གི་ར། ངེད་ཀྱི་ཨེག་སི་སྤུ་གུ་འདི་ཚོ་གི་ཨེག་སི་སྤུ་གུ་ལབ་ནས་ངའི་སྤུ་གུ་ལབ་ཀྱི་མེད། ད་ངེད་ཀྱི་པ་ཏི་ཀུལ་ད། དེ་ངེད་ཀྱི་སྤུ་གུ་འདི་ཚོ་གི་ལན་རྒྱབ་ཤོག་ར་ཡ་ལ། འོ་འདྲ་ཡོད་མ་རེད། ཁྱེད་རང་ནོར་ཡིན་ས་རེད། ཁྱེད་རང་བཟང་མོ་གཞན་པ་ཅིག་འཁྲུག་ཡིན་ས་རེད། གཞན་པ་ཁོ་ཚོ་གི་ཀ་མེན་འདི་འདྲ་བྲིས་མ་རེད་བ། ད་ངའི་རོགས་པ་འདི་ཚོ་ལས་ད་ཀ་མེན་འདི་ཚོ་ལ་རི་པ་ལའི་མ་སྤྲད་ལེགས་འདུག་ར། ད་ངས་ད་འདུག་ད་ང་ཀོན་ཊེན་རྫོགས་འདུག་ཡ། ད་ག་ལ་བི་ཌིའོ་བཟོས་མི་འདུག་ར། བྱས་ཙང་ཨ་ནི་ངེད་ཀྱི་དེ་ད་བསམ་ས། ད་དྲི་བ་དྲིས་ལན་འདི་ཚོ་ལན་ཅིག་རྒྱག་བཞག་འོ་བསམ་ས། ད་ངས་ག་ཚོད་ཅིག་རག་གི་འདུག་ཅིག་ལྟ་འོ་བསམ་ས། མི་ཚེ་དྲག་པོ་ཞིག་དེ་ཚོ་མི་དེ་ཚོའི་ཁྲོད་དུ་བི་ཌིའོ་དངོས་གནས་ཡག་པོ་བཟོས་ངས་དངོས་གནས་ང་ཚོ་བོད་པ་ལ་ཕན་ཐོགས་ཡས་ཀྱི་ག་རེ་ཟ། ཡུ་ཊུབ་འདྲ་བོ་བི་ཌིའོ་འདྲ་བོ་དང་ཨ་ནི་ཅིག་དེ་འདྲའི་བཟོས་དུས་ག་ལ་དྲག་པོ་ཞིག་ལྟ་མཁན་དཔེ་ཉུང་ཉུང་རེད་ཤག་ད་གཅིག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 ་གཉིས་གཉིས་འཁྲུག་པ་བརྒྱབ་སོང་། གཅིག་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 འདི་བྱས་ཤག་ཞེད་སྣང་དང་ཕ་གི་འདི་གཅིག་གཅིག་མ་མ་གཅིག་བྱེད་འདུག་ཕ་གི་འདི་ཕ་གི་ཡོད་མ་རེད་སྙམ་འདུག་ཕ་གི་འདི་ཕ་གི་འདི་གཅིག་གཅིག་མཉམ་དུ་འགྲོ་རེད། གཉིས་གཉིས་གསུམ་གསུམ། དེ་ནས་ད་ལྟ་གཉིས་ཀྱི་ཨ་མ་དངོས་གནས་ཁོ་རང་ག་འདྲ་རེད། ངས་བསམ་ས། ད་འདི་སྐྱིད་པ་ལ་རྒྱལ་རྒྱལ་ཅིག་དྲི་བ་དྲིས་ལན་ཅིག་ཅིག་བཙུགས་བཞག་འོ་ག་འདྲས་ཞིག་རི་ཨེག་ཤན་ག་འདྲས་ཞིག་སླེབས་འདུག་ཅིག་ལྟ་འོ་བསམ་ས་ངས་ཀྱི། ངས་སྔོན་མ་ཡིན་ལབ་ཡིན་ར་ཨིན་སི་ཊ་གྷ་རམ་དྲི་ དྲི་བ་ཡོད་ན་བསྐུར་ཤག་ང་ལ་དྲི་བ་ཁོ་རང་མི་འདུག་ག་ཅིག་རྫོགས་ཏེ་པར་ཕེག་རེད་འདུག་ང་པར་ཕེག་རེད་འདུག་ཨ་ཡོ། དེ་རིང་ངས་དེ་ཡོད་ཆིམ་ཆིམ་ཞུ་ཅིག་གོན་ཡ་ད་ཡིན་ནི་དེ་གསར་པ་གསར་རྐྱང་མ་རེད། ད་ངོ་མ་ད་ལོ་མང་པོ་དཔེ་འགྲོ་ཤག་ཡིན་ནའི་ནག་པོ་རེད་བ་ཡ། དྲེག་པ་ཆགས་ཀྱི་མི་འདུག་ཡག་པོ་འདུག་ཡ་ཡ། ད་ཨ་ནི་དེ་རིང་གི་བརྙན་ཐུང་ད་དེ་ག་སེ་མཚམས་བཞག་འོ། ད་ལྟ་འོ་ར་ག་འདྲས་ཅིག་བཏང་ངེས་རག་འདུག་འདི་ལ་མ་རེད། ཀོ་ཤན་ཨན་སར་ལ་ར་ཡ་ག་ད་འོ་ཅིག་དང་མི་དེ་ཚོ། ཨ་ནི་ད་ད་ལྟ་དམིགས་བསལ་གྱི་གའི་བརྙན་ཐུང་རོ་གའི་བླུག་ཡས་མི་འདུག་རོ། ད་རྗེས་ལ་ད་ཉི་མ་ཁ་ཤས་རྗེས་ལ་ང་ཚོ་སློབ་གྲྭ་གི་དབུ་བརྙེས་པའི་ཉིན་མོ་རེད་ས་ཕྲུ་གུ་དེ་ལ། ཨ་ནི་ལྟ་དགོས་ར་ཡ། བརྙན་ཐུང་བཟོས་ར་ནི་ངས་བཟོས་གོ། བཟོས་མ་ར་ན་ཨ་ནི་དགོངས་དག་སླ་ཞུ་ཡ། གལ་སྲིད་ངའི་བརྙན་ཐུང་ལྟ་ཡིན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ངེད་ཀྱི་དེ་འདི་ངེད་ཀྱི་གཟའ་སྤེན་པ། གཟའ་སྤེན་པ་ཡིན་ཟེར། གཟའ་སྤེན་པ་རེད། གཟའ་ཉི་མ་གཅིག་ལ་ངེད་ཀྱི་ལའིབ་བི་ཌི་ཡོ་གཉིས་བཟོས་ཡོད་ར། དེ་ནང་གདོན་འདྲེ་གི་སྒྲུང་འདྲ་བོ་དངོས་གནས་ཀྱི་བྱུང་རྒྱུ་བཤད་ཡོད་ར། ཨ་ནི་ཁྱེད་རང་ཚོ་ཡང་མཚམས་མཚམས་ཡང་ལའིབ་ནང་ལ་མ་བཤད་ད་ཡང་ཡུ་ཊུབ་བཟོ་རོགས་བྱེད་ད་ལ་ནི་ངས་རྗེས་ལ་ཡུ་ཊུབ་ནང་ལ་གདོན་འདྲེ་སྒྲུང་ངས་བཤད་རྒྱུ་ཞིག་དང་ངས་དེ་འདྲའི་སྒོ་ནས་ཡང་ཡུ་ཊུབ་ནང་བླུག་གོ། ཁྱེད་རང་ཚོ་གལ་སྲིད་anyone interest ཡོད་ན་ཡང་ད། If you all interest in real ghost story, ghost story ངས་བཤད་ཀྱི་ད་རང་ཚོ་ལོ། ང་ཇོག་འདྲ་བོ་དང་འདི་བཤད་དང་ཤི་མ་ཤི་བཤད་རིགས་འདྲ་བོ་ཅིག་ཡོད། ཇོག་དང་བཤད་རིགས་ཅིག་གི་སྒྲུང་དང་མཉམ་དུ་ཡོད་རྒྱུ་འདི་དང་ང་ཤི་མ་ཤི་ཉན་འདྲ་ཞིག་འདི་ད་ག་ཏག་ད་ག་ཏག་དེ་ཁྱེད་རང་ཚོ་གི་རེ་སི་པོན་སི་དེ་ཡག་པོ་དགོས་ར། རེ་སི་པོན་སི་མེད་ན་ངས་བཤད་དེ་ང་ཁ་ཕོ་དོན་དུ་བཤད་དེ་ན་ང་ཆོ་མི་འདུག་ཡ། འོ་འདི་ལ་ཡིན་ཚོང་རྒྱག་མཁན་ཚོ་ཚོང་པ་ཚང་མ་ལ་ནི་འབུམ་ལ་འབུམ་ཕྲག་སྐྱེ་བ་ཤོག་ལ་ཡ་ད། ཨ་ནི་གཙོ་བོ་དེ་ར་ཚོང་ཡག་པོ་ཚོང་དང་དེ་ཚོ་ཡག་པོ་འདུག་བསམ་ནས་ཁ་ལག་མ་ཟ་ཡ་འདི་མ་བྱེད་མ་ཤེས་ག་ཤེས་ཡ། ཁ་ལག་ཡག་པོ་ཟ། དང་པོ་ནས་ཞོགས་ཇ་ཡག་ཐག་ཆོད་ཅིག་ཟ་ར། ཨ་ནི་རྗེས་ལ་ཚོང་རྒྱག་དུས་ཙམ་པ་ལ་ཚོང་རྒྱབ་ཟ་ལ་ཡ། གང་ཤུ་མ་པི་ཨ་ཆུ་གཅིག་རེད། གང་ཤུ་མ་པི་ཨ། གང་ཤུ་མ་པི། གང་ཤུ་མ་པི་ཨ་ལེ། ཧང་གོ་ཁོ་ཧང་གོ་གང་ཤུ་མ་པི་ཨ་ཆུ་གཅིག་འདུག་ཨ། རྐང་པ། རྐང་པ་སེ་ག་གིར་ད་ལྟ་གུང་སེང་འགྲོ་འགྲོ་ཡོད་ར་པ་ཨ་མ་གི་ཨོ་ཙི་ད་རྐང་པ་ཚང་མ་སེ་ག་གིར་ཤག་ལེའུ་ད་དགོང་དག་ཉལ་ས་ན་འཛུལ་ག་འཛུལ་དུས་ང་ལ་རྐང་པ་མེ་བཙའ་མེ་འཐོར་གི་ད་མེ། རྐང་པ་སེ་ག་རེ་རྒྱོ་རེ་ཁེ་རྒྱོ་དེ་འདྲ་ཡོད་ན་ཉལ་ཆས་ནང་ཁ་ཁ་ཉལ་ཆས་ཁ་རེ་བྱོས་ཨ། ཕ་མ་སེ་མེ་ཨ་མ་འདི་གི་ད་ངའི་སྤུ་ལྟ་གོ་ར་མི་འདུག་སེ་མེ་བྱོས་ཨ། ད་ང་ཚོ་པ་ཏི་ཀུར་ན་ཞིག་ཡོད་མ་རེད། འོ་མ་ང་ཚོ་པ་ཏི་ཀུར་དེ་དུས་ཨ་མ་ཆུ་ཐོག་གང་ཚོ་སེ་ག་གྱུ་ཡ། རྒྱ་བ་འགྲམ་པ་གང་ཚ་སེ་ག་གྱུ་ཡ། ཁ་ཆེ་རྒྱུག་ཆུ་འགྲམ་ལ་ཡོད་ར་ང་ཚོ་དེ་དུས་ད་དེ་ལ་ད་ཡིན་འདྲ་ཡོད་མ་ར་ཡ། དེ་འདྲའི་པས་གལ་ཏེ་ངས་དེ་འདྲ་དེ་ཡོད་མ་རེད་ཡ། དེ་ནི་གདོང་པ་དེ་པགས་པ་རུ་གོ་ཞོ་ང་འོང་། ང་ར་གྲང་མོ་སྤེ་བར་དེ་ལ། ཁ་ཚ་ཚོ་རི་འགྲམ་ལ་ཨའོ། ག་ཅི། དེ་འཕྲོ་བརླག་རེད། ད་གོ་ནི་ཁྱི་ལས་ཕ་ཤ། ཕ་ཤ་དྲག་པ། ཕ་ཤ་དུས་ཧབ་ཇ་ཀེད་གོན་ཡ་དེ་ཨ་མ་ནི་ཧབ་ཇ་ཀེད་གོན་ཤི། ཨ་ཆུ། ཡ་ཡ་ད་ངས་དུ་བཞག་གོ་ལོ། ད་ས་བུ་དུས་ཚོད་ལས་འགྲོ་དུ་སྐར་མ་10་མ་ཤི་མི་འདུག་ཨ་ནི་སྐར་མ་10་མ་ཤི་མི་འདུག་ཨ་ནི་ངས་དུ་བྱས་བཞག་ཡ་ཡིན། ཨ་ནི་དེ་རིང་གལ་སྲིད་ངའི་བརྙན་ཐུང་ཡག་པོ་མཐོང་སོང་ན་དགའ་རྟགས་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ཚོགས་ཞུགས་ཡིན་གཅིག་མིན་གཅིག་བྱས་ལོ། གལ་སྲིད་གསར་པ་ནི་རྙིང་པ་དེ་ཚོ་ད་ཚོགས་ཞུགས་བྱེད་ཡོད་མ་རེད། གོ་ནི་གོ་ནི་བྱས་ཡ་དེ་ཡོད་མ་རེད་ལོ། སབ་སི་ཀ་རའིབ་ལེགས་དེ་ཐེངས་མ་གཅིག་བྱས་ར་གོ་ནི་གོ་ནི་བྱས་ཡོད་མ་རེད་ད། ཡང་སབ་སི་ཀ་རའིབ་བྱེད་ཚར་རྒྱུ་དུ་གོ་ནི་ནས་གོ་ཅང་སབ་སི་ཀ་རའིབ་བྱ་གི་རེད་ད་ཡ་ལོ། ལོ། ཚང་མ་ལྕགས་པོ་ཅིག་ཚེ་རིང་ལོ་བརྒྱ་ད་ཡི་བུ་ཚ་ག་བསྡད་བཅུག་པ་ད་ཉི་མ་སུ་རི་གཅིག་དང་། བཱའི་བཱའི།